རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་དཔྱད་ཞིབ་ཀྱི་གླེང་མོལ་ནང་ཉེ་ལམ་སྤྱི་ཟླ་2པའི་ཚེས་12ནས་བཟུང་ཟླ་བ་གཅིག་གི་རིང་བོད་དོན་ཐོག་འཚེ་མེད་ཞི་བའི་ལས་འགུལ་སྤེལ་མཁན་བསྟན་པ་དར་རྒྱས་ལགས་དང་ལྷན་དུ་ང་ཚོས་གླེང་མོལ་ཞུ་ཡ་ཡིན། བསྟན་པ་དར་རྒྱས་ལགས་དེ་རིང་ང་ཚོའི་དཔྱད་ཞིབ་ཀྱི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། བསྟན་པ་དར་རྒྱས་ལགས་ད་ཐོག་མར་ཁྱེད་རང་གིས་ད་ལྟ་ད་བོད་དོན་ཞི་རྒོལ་ཞེས་པའི་ལས་འགུལ་འདི་སྤེལ་དགོས་ཡ་གི་རྒྱབ་ལྗོངས་ཀྱི་སྐོར་གསུངས་དང་། ལགས་རེད། ད་ང་ལས་འགུལ་དེ་སྤེལ་དགོས་ཡ་གི་རྒྱབ་ལྗོངས་དེ་གཙོ་བོ་ད་ང་ཚོ་དེ་ལ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ད་ང་ཚོ་རང་དབང་ལུང་པ་ནང་ཡོད་བསྡད་མཁན་གི་བོད་གཞུང་མང་གཉིས་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ལོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་སོ་སོ་གིས་ད་བཀའ་དྲིན་རྗེས་དྲན་ཞུ་དང་ཞུ་ཡིན་པ་རེད། དེ་ནི་ལོ་གསར་ཚེས་པ་1ལ་དེ་འདྲའི་བསྡད་དགོས་ཡ་གི་རྒྱབ་ལྗོངས་དེ་ཚོ་གཙོ་བོ་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ་དེ་ཚོ་གི་མནར་གཅོད་སྡུག་བསྔལ་མྱོང་བཞིན་པ་དེ་ལ་གདུང་སེམས་མཉམ་སྐྱེད་དང་དེ་འདྲའི་གི་མཚོན་པའི་ཨ་ནི་ང་རང་གི་དེ་ལས་འགུལ་དེ་འདུག་སེ་བྱས་ནས་སྤེལ་བ་ཡིན། ཨ་ནི་ད་དེ་འདི་འདྲ་བྱས་ནས་སྤེལ་ན་ག་འདྲ་ཁྱད་པར་ག་རེ་ཡོད་རེད་ལབ་ན། ད་དེ་ལ་ང་ཚོ་གི་ད་དབྱིན་ཇི་དེ་འདྲའི་ལ་གཙོ་བོ་ང་ཚོ་བོད་པའི་ནང་ལ་མ་ཡིན་པ་བྱས་ནས་ཨ་ནི་དབྱིན་ཇི་དེ་ཚོ་ལ་གོ་རྟོགས་སྤེལ་བ་དང་དབྱིན་ཇི་དེ་ཚོ་གི་ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཡོང་ཡ་གི་ཆེད་དུ་ཨ་ནི་ངས་འདུག་སེ་བྱས་ནས་ཨ་ནི་ལས་འགུལ་དེ་འགོ་བརྩམས་པ་ཡིན། བསྟན་པ་དར་རྒྱས་ལགས་ད་ད་ལྟ་ཁྱེད་རང་གིས་བོད་དོན་ཞི་རྒོལ་ཞེས་པའི་ལས་འགུལ་དེ་ལ་ས་གནས་རང་ལ་ཡོད་པའི་ཡང་ཕྱི་རྒྱལ་བ་ཚོས་ཀྱི་རྒྱབ་སྐྱོར་ག་འདྲས་འདུག་ད་ནང་བཞིན་གྱི་ཡང་ས་གནས་རང་ལ་ཡོད་པའི་བོད་མི་ཚོས་ཀྱི་རྣམ་འགྱུར་ག་འདྲས་འདུག་ལགས། ད་འདི་ལ་ཡོད་བསྡད་པའི་ཕྱི་རྒྱལ་བ་ཚོ་ནི་འདི་ལ་རྒྱབ་སྐྱོར་ཧ་ལས་ཡ་ཡག་པོ་གནང་གི་འདུག་དེ་མ་ཟད་པའི་ད་འཛམ་གླིང་ཡུལ་གྲུ་ཁག་ནས་ཡོང་རེད། སྤྱིར་བཏང་ཡིན་ན་འདི་ལ་ནི་མི་འཛོམས་ཧ་ལས་ཡ་གི་མི་མང་པོ་འཛོམས་དགོས་རེད། ད་དེང་སང་རྒྱ་ནད་ཀྱི་རྐྱེན་པས་དེ་འདྲའི་མང་པོ་དེ་འཛོམས་ཐུབ་ཀྱི་མི་འདུག་ད་འདི་ཡུ་རོབ་ཁག་ནས་ཡོང་བསྡད་མཁན་དེ་འདྲའི་དང་ཨ་ནི་དེ་འདྲའི་གི་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་ཡ་ཧ་ལས་ཡ་ཡག་པོ་གནང་གི་འདུག་མང་ཆེ་བ་ཅིག་གིས་དེ་འདྲའི་གནང་གི་འདུག་ཁ་ད་རེ་ཟུང་རེ་ཟུང་གིས་ཡང་ཅིག་གི་དོ་སྣང་ཞེ་དྲག་ཙེ་དེ་ཙམ་མ་སྤྲད་མཁན་འདྲ་བོ་དེ་འདྲའི་སླེབས་ཀྱི་འདུག་ད་འདི་ལ་གནས་སྡོད་ཞུས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཚོ་ད་ཚོགས་པ་ཁག་རེད། དེ་མ་ཡིན་མཁན་གྱི་དེ་ནི་མི་སྒེར་སོ་སོའི་ངོས་ནས་ང་ཚོ་ལ་དེ་ཡང་གདུང་སེམས་མཉམ་སྐྱེད་དང་དེ་འདྲའི་གི་ནི་ཧ་ལས་ཡག་པོ་གནང་གི་འདུག་དེ་ཚོ་ལ་ཡང་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། བསྟན་པ་དར་རྒྱས་ལགས་ད་ད་ལྟ་ཁྱེད་རང་གིས་ཡང་ས་བོད་དོན་ཞི་རྒོལ་ཞེས་པའི་ལས་འགུལ་དེ་ལ་ཡང་ས་གནས་རང་ལ་ཡོད་པའི་རྒྱ་རིགས་མི་མང་ཚོ་གི་ཡང་རྣམ་འགྱུར་ག་འདྲ་འདུག་ད་དེ་ལ་ས་གནས་རང་ལ་ཞུས་བསྡད་མཁན་རྒྱ་རིགས་ཞེ་དྲག་ཞེ་དྲག་སླེབས་ཀྱི་མི་འདུག་ད་ཡིན་ན་ཡུལ་སྐོར་སྤྲོ་འཆམ་དེ་འདྲ་སླེབས་བསྡད་མཁན་གྱི་མི་ཁ་ཤས་དང་དེ་ནས་ཅིག་རྒྱ་མི་གི་གསང་ཉུལ་བ་འདི་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་སླེབས་བྱས་ཨ་ནི་ང་ཚོ་ལ་ཅིག་མིག་ལོག་ལྟ་ཡ་བཟོ་འདྲ་བོ་དང་དེ་ནས་ཐག་རིང་པོ་ནས་པར་རྒྱག་ཡ་བཟོ་འདྲ་བོ་དང་ད་དེ་འདྲའི་གི་ཡང་ཏོག་ཙམ་ཅིག་གནོན་ཤུགས་འདྲ་བོ་དང་ད་དེ་འདྲའི་ཏོག་ཙམ་ཏོག་ཙམ་སླེབས་ཀྱི་འདུག་ཨང་། བསྟན་པ་དར་རྒྱས་ལགས་ད་ད་ལྟ་ཁྱེད་རང་གིས་ས་བོད་དོན་ཞི་རྒོལ་ཞེས་པའི་ལས་འགུལ་འདི་ད་འཚེ་མེད་ཞི་བའི་ལམ་ནས་ཡིན་སྟབས་ད་བོད་མི་ཞིག་ཡིན་པའི་ཆ་ནས་ཡང་བོད་དོན་ཐོག་ལ་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་འགངས་ཆེ་ཆུང་ཇི་ཙམ་ཞིག་བརྩི་གི་ཡོད་མེད་འདི་ཐད་ཅིག་གསུངས་དང་། ད་ང་ཚོ་གི་ད་གཙོ་བོ་ང་ཚོ་བོད་གཞུང་མང་གཉིས་ཀྱི་ད་འཚེ་མེད་ཞི་བ་གི་ལྟ་གྲུབ་དེ་གལ་ཆེན་པོ་ནང་གི་དོན་ཆེན་དེ་ཡིན་ཙང་ཨ་ནི་ང་རང་ཡིན་ན་ཡང་ཅིག་ང་ཚོ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཀྱི་ང་ཚོ་གི་ལས་འགུལ་སྤེལ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ལ་ཨ་ནི་ང་རང་འདྲ་བོ་ཡིན་ན་ཧ་ལས་ཡ་གི་ཚད་མཐོན་པོ་ཅིག་དང་ཨ་ནི་དེ་འདྲ་ཅིག་རེད་ཞུ་ཡ་ཡིན། ལགས་སོ། ད་བསྟན་པ་དར་རྒྱས་ལགས་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་དཔེར་ན་ཅིག་ག་ལོ་ཁྱེད་རང་གིས་ད་ཡང་བོད་མི་ཡོངས་ལ་ཅིག་ག་ལོ་རེ་འདུན་རེད། ད་ནང་བཞིན་གྱི་ཡང་ལས་འགུལ་གང་མང་སྤེལ་རྒྱུ་ཐད་ལ་ཡང་དམིགས་བསལ་འབོད་སྐུལ་འདྲ་ག་རེ་ཡོད་ན། ལགས་རེད། དམིགས་བསལ་གྱི་ད་ང་ཚོ་ན་གཞོན་ཚོ་ལ་ཡང་དམིགས་བསལ་གྱི་ངེད་ཀྱི་ཞུ་ཡ་ཅིག་ལ་ད་དེང་སང་སྤྱི་ཚོགས་དྲ་རྒྱ་འདི་འདྲའི་དར་ཁྱབ་འགྲོ་བཞིན་པའི་སྒང་ལ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་གི་བོད་ཀྱི་ལས་འགུལ་འདི་སྐད་འབོད་ཙམ་མ་ཡིན་པ་གི་ཐོག་ནས་ཨ་ནི་ཅིག་བོད་དོན་དྲིལ་བསྒྲགས་བྱེད་ཡ་རེད། ཨ་ནི་བོད་ཀྱི་གནས་སྟངས་བཤད་ཡ་རེད། བོད་ཀྱི་ཁོར་ཡུག་གི་ཐོག་ནས་བཤད་ཡ་རེད། བོད་ཨ་ནི་དེ་ནང་གི་ད་ལྟ་རྒྱ་མི་གི་གདུག་རྩུབ་མནར་གཅོད་མྱོང་བཞིན་པའི་གི་ཆབ་སྲིད་བཙོན་པ་དེ་ཚོ་ད་དེ་ལ་གློད་གྲོལ་བཏང་པ་ཡིན་ན་ཡང་ཨ་ནི་གཟུགས་པོ་བདེ་ཐང་མེད་པའི་ཐོག་ནས་འདས་གྲོངས་འགྲོ་བཞིན་པའི་གི་དེ་འདྲའི་ཛ་དྲག་ཆགས་བསྡད་ཡོད་ཙང་རྣམ་པ་ཚོ་གི་ངེས་པར་དུ་གཞོན་སྐྱེས་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་གི་འདི་འདྲའི་གི་སློབ་སྦྱོང་ཅིག་ལ་ང་ཚོ་རང་དབང་ལུང་པའི་ནང་ལ་དཀའ་ངལ་མེད་པ་ཅིག་འཕྲད་བསྡད་དུས་ཙམ་པ་ལ་ཨ་ནི་དེ་བེད་སྤྱོད་གཏོང་བྱས་རྣམ་པ་ཚོ་གི་རང་དབང་ལུང་པའི་གི་ལུང་པ་ནང་ན་ཡོད་བསྡད་པའི་གི་གོ་སྐབས་དེ་ཟིན་བྱས་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་ཨ་ནི་འདུག་བྱས་ནས་འགྲེམས་སྤེལ་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་ཡོད་ལགས། ལགས་སོ། བསྟན་པ་དར་རྒྱས་ལགས་ད་དེ་རིང་ང་ཚོ་དཔྱད་ཞིབ་ཀྱི་གླེང་མོལ་ནང་ལ་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།